ད་གཉིས་པ་དེ་ཁོ་ན་ཉིད་ཟེར་ཡ་དེ་རེད། དེ་ཁོ་ན་ཉིད་ལེའུ་དེ་ལ་གཉིས། དེ་ཁོ་ན་ཉིད་དོན་དང་དེ་རྟོགས་པའི་ཆེ་བ་ཅི་ཡོད་པའི་ནི་དང་པོ། དེ་ལ་ས་བཅད་བཞི། དེ་ཁོ་ན་ཉིད་ཀྱི་མཚན་ཉིད། དེ་ལ་ཕྱིན་ཅི་ལོག་དེ་ཕྱིན་ཅི་ལོག་པ་དགག་པ། ཕྱིན་ཅི་ལོག་པ་དགག་པ། ཕྱིན་ཅི་ལོག་ཟད་པའི་ཚུལ། ཕྱིན་ཅི་ལོག་གི་གཉེན་པོ་རང་བཞིན་ཅི་ཡོད་པའི་ནང་ནས་དང་པོ་དེ་ཁོ་ན་ཉིད་ཀྱི་མཚན་ཉིད་ཟེར་དེ་རེད། ཡོད་མིན་མེད་མིན་དེ་བཞིན་མིན་གཞན་མིན། སྐྱེ་དང་འཇིག་མེད་འགྲིབ་པར་མི་འགྱུར་ཏེ། འཕེལ་བ་མེད་ཅིང་རྣམ་པར་དག་པ་མེད། རྣམ་པར་དག་གྱུར་འདི་ནི་དོན་དམ་མཚན་ཟེར་ཏེ། ད་དོན་དམ་པའི་མཚན་ཟེར་དེ་ག་འདྲ་རེད་ཟེར་ན་འདི་འདྲ་རེད་ཟེར། ད་ཐེག་པ་ཆེན་པོའི་སེམས་ཙམ་པའི་ལུགས་ལ་ཡ་དོན་དམ་ཟེར་འདི་འདྲ་རེད་ཟེར་གསུངས་ཡོང་གི་འདུག་ད་ཡོད་མིན་ཟེར་དེ་ད་ཐེག་པ་ཆེན་པོའི་ད་ལྟ་སེམས་ཙམ་པའི་གི་ད་ལྟ་ཆོས་ཉིད་དེ་བཞིན་ཉིད་དེ་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ་ཡོད་མིན། ད་ཡོད་པ་མ་ཡིན་མེད་པ་མ་ཡིན་སྤྱི་བཏང་གི་ཚིག་དེ་ག་བ་ག་ས་སླེབས་བསྡད་ཅིག་རེད་འདུག་བ། སླེབས་བསྡད་ཡོད་དུས་ག་ལ་ཡ་དེ་ལ་འགྲེལ་བ་སྣ་ཚོགས་འདུག་བ། ད་ལྟ་དབུ་མ་པའི་ནང་ལ་ཡང་ནི་བདེན་པ་གཉིས་ལ་བརྟེན་པའི་མཐའ་སྤང་ཚུལ། དོན་དམ་བདེན་པ་རང་ལ་བརྟེན་པའི་མཐའ་སྤང་ཚུལ་འདི་འདྲ་བཤད་ནས་དབུ་མ་པ་ཁོ་རང་ལ་ཡང་འགྲེལ་བ་སྣ་ཚོགས་བརྒྱབ་ཡོང་གི་འདུག་བ། ད་ཁོ་རང་ལ་ཡང་ད་ལྟ་འདི་སེམས་ཙམ་པའི་གནས་སྐབས་སུ་འདུག་སེ་འགྲེལ་འགྲོ་གི་འདུག་ད་ཡོད་མིན་ཟེར་ཡ་དེ་ཁ་ཐུག་དབུ་མ་ནང་བཞིན་གོ་རྒྱུ་མ་ཡིན་པ་བྱས། ཨ་ནི་ག་འདྲས་རེད་ཟེར་ན་ཆོས་ཉིད་དེ་བཞིན་ཉིད་དེ་ཡོད་མིན་ཟེར། ཆོས་ཉིད་དེ་བཞིན་ཉིད་དེ་ཀུན་བརྟགས་དང་གཞན་དབང་གི་ངོ་བོ་ལ་ཡོད་པ་མ་རེད་ཟེར། ཨ་ནི་མེད་མིན་ཟེར་ཏེ་ཨ་ནི་དོན་དམ་པ་མེད་པ་ཡང་མ་རེད་ཟེར། དེ་བཞིན་དེ་བཞིན་མིན་ཟེར་དེ་གསུམ་ཆ་གཅིག་ཡང་མ་རེད་ཟེར། གཞན་མིན་ཟེར་དེ་གསུམ་ཆ་ཐ་དད་ཡང་མ་རེད་ཟེར། ད་འདི་གཅིག་དང་ཐ་དད་མ་ཡིན་པ་འདི་ཨ་ནི་ད་ལྟ་མདོ་སྡེ་དགོངས་པ་ཉིད་འགྲེལ་གྱི་ལུང་ཅིག་དྲངས་ནས་ཨ་ནི་ག་ས་འདུ་བྱེད་ཁམས་དང་དོན་དམ་མཚན་ཉིད་དེ་གཅིག་དང་ཐ་དད་བྲལ་བའི་མཚན་ཉིད་དེ་གཅིག་དང་ཐ་དད་ཉིད་དུ་གང་རྟོགས་པ་དེ་དག་ཚུལ་བཞིན་མ་ཡིན། ཡིད་བྱེད་ཡིན་ཟེར་ན་ཞུགས་པ་ཡིན་ཟེར་གཅིག་ཡོད་རེད། འོ་ད་འདི་ཡིན་སོང་དུས་ཨ་ནི་གང་ལྟར་འདི་ཚོ་གཅིག་དང་ཐ་དད་གང་ཡང་མ་རེད་གསུངས་འདུག་ཁོ་ཆོས་ཅན་ན་ཁོ་གནས་ལུགས་དང་ཆོས་ཅན་ན་ཆོས་ཉིད་རེད། འདི་ཡིན་སོང་དུས་ཁོ་གཅིག་དང་ཐ་དད་བཞག་གི་མ་རེད་གསུངས་བྱས་ཡོང་འདུག་དེ་ཚོ་དེ་འདྲས་ཀྱི་རེད། ད་དེ་འདྲས་ཀྱི་དོན་དམ་པ་དེ་སྐྱེ་བ་དང་འཇིག་པ་མེད་ཟེར། དེ་འདྲའི་དོན་དམ་ཡོངས་གྲུབ་དེ་རྒྱུ་རྐྱེན་གྱིས་མ་བྱས་པའི་ཁོ་འདུས་མ་བྱས་པའི་རང་བཞིན་ཡིན་སོང་དུས་ཨ་ནི་ག་རེ་ཟེར་ན་སྐྱེ་བ་དང་འཇིག་ཡག་ཡོད་མ་རེད་གསུངས་རེད། འགྲིབ་པར་མི་འགྱུར་ཏེ་ཟེར་ཏེ་དེ་འདྲའི་གི་དོན་དམ་པའི་དེ་ཨ་ནི་ཀུན་ནས་ཉོན་མོངས་ཀྱི་ཆོས་དེ་ཚོ་མར་མེད་པ་ཆགས་སོང་ཡིན་ན་ཡང་ཁོ་མར་འགྲིབ་ཉུང་ཉུང་འགྲོ་གི་མ་རེད་གསུངས་རེད། འགྲིབ་པ་མེད་པ། ཨ་ནི་འཕེལ་བ་མེད་པ་ཟེར་ཏེ་གཉེན་པོའི་གི་ཆོས་འཕེལ་བ་ཡིན་ན་ཡང་དོན་དམ་པའི་གནས་ལུགས་འདུས་མ་བྱས་དེ་ཡར་འཕེལ་རྒྱུ་ཡོད་མ་རེད་གསུངས་རེད། རྣམ་པར་དག་པ་ཡང་མེད། ཁོ་ག་རེ་ཟེར་ན་ཁོ་ལ་རང་བཞིན་གཤིས་ལ་ཡང་ཉོན་མོངས་པ་མེད་པ་ཡིན་སོང་དུས་ཨ་ནི་ཅིག་གཉེན་པོའི་གི་གསར་དུ་ཁོ་རྣམ་པར་དག་པ་གང་ཡོད་མ། རང་བཞིན་གཤིས་ཀྱི་ཉོན་མོངས་དེ་ཚོ་མར་མེད་པ་བཟོས་ནས་ཨ་ནི་ཅིག་རང་བཞིན་གཤིས་ལ་ཡང་རྣམ་པར་དག་པ་ཡང་ཡོད་མ་རེད། ཡོད་མ་རེད། རྣམ་པར་དག་འགྱུར་ཟེར། ཨ་ནི་ལམ་བསྒོམས་པའི་སྟོབས་ཀྱིས། ད་གློ་བུར་གྱི་སྤང་བྱ་དེ་ཚོ་ག་རེ་ཆགས་འགྲོ་རེད་ཟེར་ན་རྣམ་པར་དག་པར་འགྱུར་གྱི་རེད་གསུངས་རེད། རྣམ་པར་དག་པའང་མེད་ཟེར་རང་བཞིན་གཤིས་ཀྱི་སྤང་བྱ་རྣམ་པར་དག་པ་ཡོད་མ་རེད། ལམ་བསྒོམས་པའི་སྟོབས་ཀྱིས་གློ་བུར་གྱི་སྤང་བྱ་དེ་ཚོ་རྣམ་པར་དག་འགྱུར་གྱི་རེད་ཟེར་འདུག་སེ་འགྲེལ་འགྲོ་གི་འདུག་འདི་ནི་མཚོན་ཐབས་སུ་དེ་འདྲའི་གི་འགྲེལ་བའི་དེ་ཚོ་ལ་ཡང་མཐའ་ཟུང་ལྔ་ཟེར་ལབ་ཀྱི་འདུག་བ། ཡོད་མིན་གཉིས་དང་གཅིག་བྱས། སྐྱེ་འཇིག་གཉིས་དང་གཉིས་བྱས། འཕེལ་འགྲིབ་གཉིས་དང་གསུམ་བྱས། ཡོད་མིན་གཉིས་དང་གཅིག་གཅིག་ཐ་དད། ཡོད་མིན་གཉིས་དང་གཅིག་གཅིག་ཐ་དད་དང་གཉིས། སྐྱེ་འཇིག་གཉིས་དང་གསུམ། ཨ་ནི་འཕེལ་འགྲིབ་གཉིས་དང་བཞི། རྣམ་པར་དག་དང་མི་དག་པ་ཞེས་ལྔ་བྱས་ནས། ཨ་ནི་ཕར་ཆ་ཆ་བརྩི་བ་ཡིན་ན་ཟུང་ལྔ་ཡོད་རེད། ཕར་སིལ་ཡིན་ན་མཐའ་བྱས་ན་10་ཡོད་རེད་བ། ད་དེ་འདྲའི་གི་ཟུང་ལྔའི་མཐའ་དང་བྲལ་བའམ། མཐའ་10་དང་བྲལ་བ་དེ་ག་རེ་རེད་ཟེར་ན་དོན་དམ་མཚན་ཉིད། དོན་དམ་པའི་བདེན་པ་ཟེར་དེ་དེ་འདྲ་ཅིག་ཡིན། ཨ་ནི་ཞུས་པ་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ལབ་དུས་ག་ལ་ཡ། དེ་ཁོ་ན་ཉིད་ཀྱི་མཚན་ཉིད་ཟེར། དེ་ལ་ཕྱིན་ཅི་ལོག་དགག་པ་ཟེར་ཏེ། ད་འདིའི་སྐབས་སུ་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཟེར་ཏེ་བཤད་ཡོང་གི་འདུག་བ། ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་དང་ནི་ད་ལྟ་རྒྱལ་སྲས་རིན་པོ་ཆེ་གིས་གསུང་ཡ་ལ་ཀུན་བརྟགས་གཞན་དབང་ཟེར་ཏེ། ད་ཇི་ལྟར་ང་ཚོ་སེམས་ཙམ་པའི་གཞུང་དེ་ཚོ་ལ་ཡང་ཞིབ་ཞིབ་ཅིག་རྒྱ་ཆེན་པོ་སློབ་ཡ་མེད་པ་ཡིན་སོང་དུས། ད་འདི་ཚོ་ག་ལ་ཞིབ་ཞིབ་ཐག་རིང་པོ་ཅིག་གིས་འགྲོ་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་དེའི་ནང་ལ་གསུངས་པ་དེ་འདི་བཤད་དགོས་འདུག་བ། ད་ལྟ་ཁོང་གི་ནང་ལ་གསུངས་པ་དེ་ཀུན་བརྟགས་ཟེར་ཡ་དེ་དོན་ལ་མེད་བཞིན་དུ་བློ་འཁྲུལ་བའི་གི་ཕར་བཏགས་པ་ཞིག་རེད། གཞན་དབང་ཟེར་ཡ་དེ་ཀུན་བརྟགས་དེ་ཡི་གདགས་གཞིར་གྱུར་པའི་རྟེན་འབྲེལ་དེ་ཚོར་གོ་དགོས་ཀྱི་ཡོད་རེད། ད་ཁོང་གཉིས་ཀ་རེད། ད་ལྟ་ང་རང་ཚོ་འགྲེལ་བའི་མདོ་སྡེ་རྒྱན་གྱི་འགྲེལ་པའི་དེ་ཚོ་ནང་ལ་དེ་གསུངས་ཡོད་དོ། ཡོངས་གྲུབ་ཟེར་དེ་དོན་དམ་པར་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་ཆོས་ཉིད་འགྱུར་བ་མེད་པ་དེ་ལ་གོ་དགོས་ཀྱི་ཡོད་རེད། མཚན་ཉིད་གསུམ་ཟེར་དེ་དེ་འདྲ་ཅིག་རེད་ཟེར་གསུངས་ཡོང་གི་འདུག་ད་ནམ་རྒྱུན་ཀུན་མཁྱེན་གྱིས་འདི་བཞག་དུས་སྐབས་ལ་ཡ་དེ་ནི་གང་ལྟར་གཞན་དབང་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ལབ་དུས་སྐབས་ལ། རྫུན་སེམས་གཉིས་སུ་སྣང་གཞིར་གྱུར་པའི་སེམས་གསལ་རིག་གི་ཕྲེང་བ་རྒྱུན་མ་ཆད་པ་དེ་ལ་ག་རེ་རེད་ཟེར་ན་གཞན་དབང་ཟེར་ཞིག་ཡོད་རེད། འདི་ཕལ་ཆེར་ཤེར་ཕྱིན་གྱི་འགྲེལ་པ་ཅིག་ནང་ལ་ཡོད་རེད། འདི། སྦས་དོན་རབ་གསལ་ནང་ཡིན་ན་ཡུམ་དོན་རབ་གསལ་ནང་ལ་གཅིག་ནས་ཡོད་རེད། དེ་བྱས། ཨ་ནི་རྫུན་སེམས་གཉིས་ཀྱི་ ད་གཟུང་འཛིན་ད་ལྟ་སྣང་གཞིར་གྱུར་པ་དེ་ལ་ག་རེ་རེད་ཟེར་ན། ད་གཟུང་འཛིན་གཉིས་ཀྱི་སྣང་གཞིར་གྱུར་པའི་སེམས་གསལ་རིག་གི་ཕྲེང་བ་རྒྱུན་མ་ཆད་པ་དེ་ལ་ཨ་ནི་ད་གཞན་ལ་བརྟེན་ནས་སྐྱེས་ཤོག་པ་ཡོད། གསལ་རིག་གི་ཕྲེང་བ་རྒྱུན་མ་ཆད་པ་དེ་ལ་གཞན་དབང་བྱེད། ཨ་ནི་དེ་ལས་བརྟེན་པའི་གཟུང་འཛིན་གཉིས་ཀྱི་སྣང་བ་འཆར་ཡོང་དུས་ག་ལ་དེ་སྣང་བའི་ཡུལ་དུ་གྱུར་པའི་བདག་དང་ནི་ཨ་ནི་གཟུང་འཛིན་གཉིས་ལ་སོགས་པ་དེ་ཚོ་ག་རེ་རེད་ཟེར་ལབ་དུས་ག་ལ་ཡང་ཀུན་བརྟགས་ཟེར་རེད། ཨ་ནི་ཡོངས་གྲུབ་ཟེར་བ་དེ་གཞན་དབང་གི་སྟེང་དུ་ཀུན་བརྟགས་ཀྱིས་སྟོང་བཞག་པའི་ད་ལྟ་ཆོས་ཉིད་ལ་སོགས་པའི་མིང་གི་རྣམ་གྲངས་ལྔ་དང་ལྡན་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་ཡོངས་གྲུབ་རེད་ཟེར་ཡ་ཅིག་ཡོད་རེད། ད་འདུག་སེ་བཞག་ཡོང་གི་འདུག་ད་དེ་ཅིག་ཕྲན་བུ་ཕྲན་བུ་མ་འདྲ་བ་མ་འདྲ་བ་འདུག་དེ་བྱང་ཕྱོགས་ཁོ་རང་གི་མ་འདྲ་བ་བཞག་ཡོང་གི་འདུག་ཁྱད་པར་དེ་ཚོ་མ་འདྲ་བ་མ་འདྲ་བ་ཡོང་གི་འདུག་དེ་གང་ལ་ཐུགས་ལ་བདེ་བ་འདུག་གང་ལ་གོ་བ་ཅིག་བབས་པ་ཅིག་འདུག་ཟེར་རྒྱུ་རེད་བ། འདི་བྱས་ནས་ཨ་ནི་ད་ལྟ་འདི་ཕྱིན་པ་རེད། དང་པོ་མཚན་ཉིད་ཟེར། གཉིས་པ་ཕྱིན་ཅི་ལོག་འགོག་པ་ལ་ངོ་བོ་ལ་ཕྱིན་ཅི་ལོག་དགག་པ། རྒྱུ་ལ་ཕྱིན་ཅི་ལོག་དགག་པ་བཅས་ཡོད་པའི་ནང་ནས་དང་པོ་ངོ་བོ་ལ་ཕྱིན་ཅི་ལོག་དགག་པ་དེ་ལ་ཡང་། དགག་པ་དངོས་དང་གནོད་བྱེད་སུ་སྒྲུབ་པ་བཅས་ཡོད་པའི་ནང་ནས་དང་པོ་དགག་པ་དངོས་ཞེས་པ་ནི། བདག་ཏུ་ལྟ་བ་བདག་ཉིད་བདག་མཚན་མིན། ངན་པར་གནས་མིན་མཚན་ཉིད་མི་འདྲ་མེད་ཕྱིར། གཉིས་ལས་གཞན་མེད་ན་ནི་ནོར་བ་སྐྱེ། དེ་ཕྱིར་ཐར་པ་ནོར་ཙམ་ཟད་པ་ཡིན་ཟེར་ཡ་དེ་རེད། ད་གང་ཟག་གི་བདག་ཟེར་ཡ་དེ་རྫས་སུ་ཡོད་དགོས་ཀྱི་འདུག་ཡོད་རེད་ལབ་ཡིན་ན་སོ། ད་གང་ཟག་གི་བདག་ཟེར་ཡ་དེ་ཡོད་མ་རེད། ད་གང་ཟག་གི་བདག་ཟེར་ཡ་དེ་ཡོད་པ་ཡིན་ན། ཡང་ན་བདག་ཏུ་ལྟ་བའི་ཤེས་པ་དེ་ཡོང་དགོས་ཀྱི་རེད། ཡང་ན་ཉེར་ལེན་གྱི་ཕུང་པོ་དེ་ཡོང་དགོས་ཀྱི་རེད། ཡང་ན་དེ་ལས་གཞན་པ་ཅིག་ཡོང་དགོས་ཀྱི་ཡོད་རེད་ཟེར། ད་དེ་གང་ཡང་ནི་རེད་མི་འདུག་ཟེར། དང་པོ་བདག་ཏུ་ལྟ་བ་བདག་ཉིད་བདག་མཚན་མིན། བདག་ཏུ་ལྟ་བ་ཁོང་ཨ་ནི་བདག་མ་རེད་ཟེར། བདག་ཉིད་མ་རེད་ཟེར། ག་རེ་རེད་ཟེར་ན་བདག་མཚན་མིན་ཟེར། བདག་གི་མཚན་ཉིད་དང་མཐུན་གྱི་མི་འདུག་ཟེར་རེད་ཁོ་ལ། ག་རེ་ཟེར་ན་བདག་ཟེར་ཡ་དེ་ད་ལྟ་གང་ཟག་གི་བདག་ཟེར་ཡ་དེ་ཨ་ནི་རྟག་གཅིག་རང་དབང་ཅན་གྱི་རྟག་པ་ཡིན་པ་གཅིག་པུ་ཡིན་པ་རང་དབང་ཅན་ཡིན་པ་རེད། ད་ད་ལྟ་གི་བདག་ཏུ་ལྟ་བའི་ཤེས་པ་དེ་རྟག་གཅིག་རང་དབང་ཅན་མ་རེད། དེ་ཡིན་དུས་བདག་གི་མཚན་ཉིད་མི་འདུག་ཟེར་རེད། ཨ་ནི་ངན་པར་གནས་ཤིང་ད་དྲི་བ་གཉིས་པ་ལྟར་དུ་བྱས་ནས་ཨ་ནི་ཉེར་ལེན་གྱི་ཕུང་པོ་དེ་ཡིན་ལབ་ཡིན་ན་སོ། ད་ཉེར་ལེན་གྱི་ཕུང་པོ་དེ་སྤྱིར་བཏང་གི་འདི་ངན་པའི་གནས་ཟེར་དང་ངན་པར་གནས་ཟེར་དེ་མདོ་སྡེ་རྒྱན་གྱི་འགྱུར་མ་འདྲ་བ་ནང་ལ་མང་པོ་འདུག་གསུངས་འདུག་ངན་པར་གནས་ཟེར་ཡོད་པ་ཡིན་ན་འདི་འགྲེལ་བ་དེ་དེ་འདྲ་རྒྱག་དགོས་ཡོད་རེད་གསུངས་འདུག་ཉོན་མོངས་པ་དང་སྡུག་བསྔལ་གྱི་གནས་ཡིན་སོང་དུས་ངན་པར་གནས་ཟེར་དེ་གོ་དགོས་རེད་གསུངས་འདུག་ད་འདི་འདི་འདྲ་ཞིག་ཡོད་པ་ཡིན་ན། ངན་པར་གནས་ཟེར་དེ། ཉོན་མོངས་པ་དང་སྡུག་བསྔལ་གྱི་གནས་ཡིན་སོང་དུས་ཨ་ནི་ངན་པར་གནས་པ་རེད། དེ་གོ་རྒྱུ་དེ་སུ་ལ་གོ་བ་རེད་ལབ་པའི་སྐབས་ལ་ཡང་ཨ་ནི་ཉེར་ལེན་གྱི་ཕུང་པོ་དེ་ལ་གོ་ཡ་རེད་བ། ཟག་བཅས་ཉེར་ལེན་གྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་བདག་མ་རེད་ཟེར། ག་རེ་ཟེར་ན་མཚན་ཉིད་མི་འདྲ་བའི་ཕྱིར་རེད། ཨ་ནི་གང་ཟག་གི་བདག་དང་མཚན་ཉིད་འདྲ་གི་མི་འདུག་ཟེར། མི་འདྲ་བ་ག་རེ་ཟེར་ན་བདག་ནི་རྟག་གཅིག་རང་དབང་ཅན་རེད། ཕུང་པོ་ནི་མི་རྟག་པ་དང་དུ་མ་དང་གཞན་དབང་ཅན་རེད། དེ་ཡིན་དུས་རྟག་གཅིག་རང་དབང་ཅན་རེད་མི་འདུག་མཚན་ཉིད་མི་འདྲ་བའི་ཕྱིར་རེད་ཟེར། དེ་ལས་གཞན་མེད་དེ། ད་ལྟ་ཕུང་པོ་དང་ད་ལྟ་བདག་ཏུ་ལྟ་བའི་ཤེས་པ་དང་ནི་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་དེ་ལས་གཞན་པ་ཅི་ཡང་ནི་བདག་ཟེར་ཡོད་མ་རེད་གསུངས་རེད། ད་དེ་འདྲས་ཀྱི་བདག་དེ་གཞན་པ་ཞིག་ཡོད་པ་ཡིན་ན་ཨ་ནི་སྣང་རུང་དམིགས་དགོས་ལ་དམིགས་ཀྱི་མི་འདུག་གསུངས་རེད། དེ་ཡིན་དུས་འགྲིག་གི་མ་རེད་གསུངས་པ་རེད། དེ་ནི་ནོར་བ་སྐྱེ། ད་འོ་ན་དེ་འདྲས་མེད་པ་ཡིན་ན་བདག་འཛིན་བདག་འཛིན་ཟེར་ཡ་དེ་སྐྱེ་ཡོང་གི་འདུག་དེ་ག་བ་ལ་བརྟེན་ནས་སྐྱེ་བ་རེད་ཟེར་ན་དེ་ཤེས་པ་ལོག་ཤེས་རེད་ཟེར་གྱི་འདུག་དེ་ནི་ནོར་བ་སྐྱེ་བའམ་ཤེས་པ་དེ་ལོག་ཤེས་རེད། དཔེར་ན་ཐག་པ་ཁྲ་བོ་ལ་སྦྲུལ་དུ་འཛིན་པ་ནང་བཞིན་ཞིག་རེད་གསུངས་འདུག་ད་འདིའི་སྐབས་ལ་ཡང་བདག་མེད་པ་ཡིན་ན་ཨ་ནི་ཐར་བ་མེད་པའི་སྐྱོན་གནས་ཀྱི་མ་རེད་པས་ཟེར་ལབ་པ་ཡིན་ན་སོ་རེད། ད་དེ་སྐྱོན་ཡོད་མ་རེད། དེ་ཕྱིར་ཐར་བ་ནོར་ཙམ། ཐར་བ་ནོར་ཙམ་ཟད་པ་ཡིན་ཟེར། ཨ་ནི་ཐར་བ་ཟེར་དེ་ག་འདྲས་རེད་ཟེར་ལབ་དུས་སྐབས་ལ་ཡང་། བདག་དེ་ཡི་ཕྱིར་ཟེར། ཨ་ནི། ཐར་བ་པོ་བདག་ཟེར་དེ་ཡོད་མ་རེད་ཟེར། ཐར་བ་ཟེར་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་ན། ཨ་ནི་ནོར་བཅོམ་ཟད། ནོར་བ་བཅོམ་པ་རེད་བ། ག་རེ་ཟེར་ན་ནོར་བཅོམ། ནོར་བ་བཅོམ་པ། ཨ་ནི་བདག་འཛིན་ཟད་པ་ཙམ་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་ཐར་བ་ཟེར་ལབ་དགོས་ཡོད་རེད་ཟེར་རེད། ཨ་ནི་བདག་འཛིན་བཅོམ་པ། བདག་འཛིན་བཅོམ་པ། ནོར་བ་ཟད་པ། འདི་ག་རེ་ཟེར་ན་བདག་འཛིན་བཅོམ་པ་གཅིག་ལ་ཨ་ནི་ནོར་ཙམ་ཟད་པ་ཟེར་བདག་འཛིན་བཅོམ་པ་གཅིག་ཙམ་ལ་ཡང་ཐར་བ་ལབ་དགོས་པ་རེད་ཟེར། འདི་འགྲེལ་པའི་ནང་ལ་དཔེ་ཅིག་བཞག་ཡོད་འདུག་དཔེར་ན། ཨ་ནི་ཐག་ཁྲ་ལ་སྦྲུལ་མ་ཡིན་པར་ཤེས་པ་ཡིན་ན་ཐག་པ་སྦྲུལ་དུ་འཛིན་པའི་འཇིགས་པ་དང་དེ་བྲལ་འགྲོ་གི་རེད་ཟེར། ད་བདག་འཛིན་དེ་བཅོམ་སོང་བ་ཡིན་ན་འཁོར་བའི་འཇིགས་པ་ལས་བྲལ་འགྲོ་གི་རེད་ཟེར། ད་ཐར་བ་ཟེར་དེ་དེ་འདྲ་ཞིག་ལབ་དགོས་པ་རེད་གསུངས་འདུག་ད་སྤྱིར་བཏང་གི་འདི་ཚོའི་སྐོར་ལ་ང་ཚོ་ཐུགས་བསམ་བཞེས་བྱས་ནས་ཏིག་ཙམ་བཏང་དགོས་རེད་ཤག་དེང་སང་ཕྱི་ལོགས་ལ་ཡང་ང་རང་ཚོ་ད་ལྟ་གནས་སའི་གི་ས་ཆ་དེ་རྒྱ་གར་དང་ད་བལ་ཡུལ་དེ་ཚོ་རེད་བ། རྒྱ་གར་དང་བལ་ཡུལ་དེ་ཚོའི་ནང་ལོགས་ལ་གྲུབ་མཐའ་ཤུགས་ཆེ་ཤོས་དེ་སུ་རེད་ལབ་དུས་སྐབས་ལ་ཡ་ཨ་ནི་ཧིན་དུ་དེ་རེད་བ། ད་རིག་བྱེད་པའི་གཞུང་དེ་ཚོ་རེད། བེད་ལབ་ཡ་དེ། ཨ་ནི་བེད་ཟེར་ཡ་དང་དེ་ནི་ད་ལྟ་ང་རང་ཚོ་ཐམས་ཅད་ཧིན་དུ་ཟེར་གཅིག་ལ་བླུགས་ཤོར་ཏེ་ཁོ་རང་ནང་གསེས་ལ་མ་འདྲ་མང་པོ་འདུག་བ། ད་ད་ལྟ་གྲངས་ཅན་པ་ཡོད་རེད། ཨ་ནི་རིག་བྱེད་པ་ཡང་ཡོད་རེད། ཨ་ནི་ཅིག་གཉིས་མེད་རིག་བྱེད་མཐའ་པ་ཟེར་ཡ་དེ་ཡང་ཡོད་རེད། དེ་འདྲའི་གྲུབ་མཐའ་མང་པོ་འདུག་བ། ད་གྲུབ་མཐའ་ཐམས་ཅད་ཀྱིས་ཁས་ལེན་ཡ་དེ་གཙོ་བོ་བདག་ཟེར་ཡ་དེ་དཔེ་རྩ་ཆེན་པོ་ཅིག་བདག་ཟེར་ཡ་དེ་ཨཱཏ་མ་ཟེར་ཡ་དེ་ཁོང་ཚོ་ཁས་ལེན་གྱི་འདུག་བ། ད་འདི་གི་ཨཱཏ་མ་ཟེར་ཡ་དེ་མེད་པ་ཡིན་ན་ཁོ་རང་ཚོ་སྐྱོན་ཡོད་ན་མེད་ན་འདོན་ཡ་དེ་དེ་རེད་འདུག་བདག་ཟེར་མེད་པ་ཡིན་ན་ཆོས་བྱེད་དགོས་ཡ་མི་འདུག་ཟེར་གྱི་འདུག་བ་ཁོང་ཚོས། ཐར་པ་ཐོབ་ཀྱི་ཡིན་ཟེར་དང་དམྱལ་བ་འགྲོ་གི་ཡིན་ཟེར་དང་དཀའ་ལས་མྱངས་མཁན་ལ་འདི་ཐ་སྙད་ཙམ་སུས་མྱང་གི་རེད་ཟེར་ན་འདི་ད་ལྟ་ཨཱཏྨ་དེ་རེད་ཟེར་གྱི་འདུག་བ། འདི་ཡར་ལ་འགྲོ་ཡ་དང་ཞི་བ་ཐོབ་མཁན་འདི་ཡང་ནི་ཨཱཏྨ་དེ་ལ་ད་ལྟ་བདག་དེ་ལ་ཐོབ་དགོས་ཀྱི་རེད། སྡུག་བསྔལ་ཐོབ་མཁན་འདི་ཡང་བདག་དེ་ལ་ཐོབ་དགོས་ཀྱི་ཡོད་རེད། ད་ཁོ་མེད་པ་ན་ཆོས་བྱེད་མ་བྱེད་ག་རེ་ཡོད་རེད། དེ་བདག་དེ་ཡང་མེད་པ་རེད་ལབ་དུས། ཡོད་མ་རེད་ལབ་དུས་ག་ལ་ཡ་ཁོ་རང་ཚོ་གོ་ཡ་དེ་ལ་རྣམ་ཅོག་ལ་ག་རེ་གོ་ཡོད་ཟེར་ན་ང་རང་ཚོ་ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་ནང་བཞིན་གྱི་གོ་འགྲོ་གི་འདུག་བ། དེ་ག་རེ་ཡོད་རེད། ད་ཆོས་བྱེད་དགོས་ཡ་མི་འདུག་བ་ཟེར་ཡ་འདྲ་བོ་ཅིག་ཚུར་དེ་ལངས་ཡོང་གི་འདུག་བ། འོ་ད་འདི་འདྲའི་སྒོ་ནས་ད་དེ་ཚོ་ལ་འདི་དེའི་ནང་ལ་ལབ་ཡ་དེ་ལ་དེ་རེད་འདུག་གཙོ་བོ་བདག་བདག་ཟེར་དེ། ད་ལྟ་དེ་ངོ་བོ་ལ་ཕྱིན་ཅི་ལོག་པ་དགག་པ་ཟེར་དེ། ས་བཅད་དང་པོ་བྱས། འོ་མ། དེ་ལ་དགག་པ་དངོས་དང་གནོད་བྱེད་གཉིས་ཡོད་པའི་ནང་ནས་དང་པོ་དགག་པ་དངོས་ཟེར་དེ་རེད། གཉིས་པ། གནོད་བྱེད་སུ་སྒྲུབ་པ་ཟེར་དེ་རེད། འཁྲུལ་བ་ཇི་ལྟར་འཁྲུལ་བ་ཙམ་བརྟེན་སྐྱེ་བོ་ཡིས། སྡུག་བསྔལ་རང་བཞིན་རྒྱུན་ཆགས་རྟོགས་མི་འགྱུར། རིགས་མིན་རིགས་མིན་རིགས་ཉིད་སྡུག་བསྔལ་སྡུག་བསྔལ་མེད། ཆོས་ཀྱི་རང་བཞིན་དེ་ཡི་རང་བཞིན་མིན། ཞེས་བྱ་བ་སྟེ་གསུངས། ད་ངོ་མ་དྲང་གནས་ཀྱི་བདག་ཟེར་མཁན་དེ་མེད་པ་ཡིན་ན། བདག་ཟེར་མཁན་དེ་མེད་པ་ཡིན་ན་མི་ཐམས་ཅད་ཀྱིས་བདག་མེད་རྟོགས་དགོས་ཡོད་རེད་བ་ཟེར་བའི་ཁོའི་ཚུལ་དུ། བདག་ཟེར་མཁན་དེ་མེད་ཐག་ཆོད་ཡིན་ན་ཐམས་ཅད་ཀྱིས་བདག་མེད་ཤེས་དགོས་རེད་བ་ཟེར་ལབ་ཡོད་ན་ཟེར། ད་འདི་མ་རེད། ཇི་ལྟར་འཁྲུལ་བ་ཙམ་བརྟེན་སྐྱེ་བོ་ཡིས། སྡུག་བསྔལ་རང་བཞིན་རྒྱུན་ཆགས་རྟོགས་མི་འགྱུར། ཇི་ལྟར་འཁྲུལ་བ་སྟེ། ཨ་ནི་འཁྲུལ་བ་ཟེར་ན་འཁྲུལ་བ་ལ་ཙམ་ཟེར་ན་འདི་རེད། ཇི་ལྟར་དཔེ་ཇི་ལྟར་ན་འཁྲུལ་བ་ཙམ་ཟེར་ན་བདག་འཛིན་རེད། འཁྲུལ་བ་ཙམ་བདག་འཛིན་ལ་བརྟེན་བཞག་པའི་སྐྱེ་བོ་དེ་ཚོ་ཟེར་བ་རེད། ཨ་ནི་ང་རང་ཚོ་སྡུག་བསྔལ་ཟེར་རང་བཞིན་རྒྱུན་ཆགས་སྡུག་བསྔལ་ཟེར་འདི་རེད། ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་གྱི་རང་བཞིན་ཡིན་བསྡད་མཁན་དེ་རྒྱུན་ཆགས་སུ་དེ་རྒྱུན་བར་མ་ཆད་སུ་གནས་པ་དེ་ལ་ཟེར་རེད། ཨ་ནི་བདག་མེད་དུ་རྟོགས་མི་འགྱུར་ཟེར། བདག་མེད་པ་ཧ་གོ་ཐུབ་ཀྱི་མ་རེད་ཟེར་རེད། ག་རེ་རེད་ཟེར་ན་ང་རང་ཚོ་སོ་སོ་སྐྱེ་བོ་ལ་ཡ་ཧ་གོ་ཐུབ་ཡས་ཀྱི་ཤེས་པ་རིག་པ་ཡེ་ཤེས་ཟེར་ཡ་དེ་ཡོད་མ་རེད་ཟེར་རེད། མེད་པ་ཡིན་སོང་དུས་རྟོགས་མ་ཐུབ་པ་རེད་ཟེར་རེད། ད་འོ་ན་དེ་འདྲ་ཡིན་པ་ཡིན་ན་རིག་པ་ཡེ་ཤེས་མེད་པའི་རྒྱུ་མཚན་གྱིས་ཨ་ནི་བདག་མེད་ཡིན་པ་ཡིན་ན་ཡང་བདག་མེད་རྟོགས་མ་ཐུབ་པ་ཡིན་ན། ཨ་ནི་སྡུག་བསྔལ་ཡིན་པ་ཡིན་ན་ཡང་སྡུག་བསྔལ་རྟོགས་མ་ཐུབ་པ་དེ་གཅིག་པ་གཅིག་རྐྱང་རེད། སྡུག་བསྔལ་ཡང་ཧ་གོ་གི་མ་རེད་བ། ད་སོ་སོ་སྐྱེ་བོ་དེ་ཚོ་བདག་མེད་ཡིན་པ་ཡིན་ན་བདག་མེད་ཤེས་ཀྱི་མེད་པ་ཡིན་ན། ཨ་ནི་སོ་སོ་སྐྱེ་བོའི་ཕུང་པོ་ཟག་པ་ཉེར་ལེན་གྱི་ཕུང་པོ་གཙོ་བའི་དེ་ཚོ་ཐམས་ཅད་སྡུག་བསྔལ་ཡིན་པ་ཡིན་ན་སྡུག་བསྔལ་ཡང་ཧ་གོ་མི་དགོས་པ་རེད་བ་ཟེར་ལབ་ན། ད་སྡུག་བསྔལ་དེ་ཧ་གོ་གི་རེད། རིགས་མིན། ད་ལྟ་རིགས་མིན། སྡུག་བསྔལ་ཟེར་ཡ་དེ་ཡེ་ཤེས་ཀྱི་རིག་བྱ་དེ་མ་རེད། ཡེ་ཤེས་ཀྱིས་ཤེས་དགོས་ཡ་དེ་མ་རེད་ཟེར། ད་ཀྱི་ཁྱད་པར་ཡོད་རེད་ཟེར་གྱི་འདུག་བ། ད་ལྟ་དེ་བདག་མེད་ཟེར་ཡ་དེ་ཡེ་ཤེས་ཀྱིས་རིག་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ཁོ་རིགས་མིན་ཟེར་ཡ་དེ། ད་ལྟ་སྡུག་བསྔལ་ཟེར་ཡ་དེ་ཡེ་ཤེས་ཀྱིས་རིག་པར་བྱ་བ་མ་རེད། རིགས་ཉིད་ཟེར་ཡ་དེ་སུས་རིག་གི་རེད། སྡུག་བསྔལ་ཉམས་སུ་མྱོང་མཁན་ཤེས་པ་ཁོ་རང་གིས་རིག་གི་རེད་ཟེར་གྱི་རེད། ད་གང་ལྟར་བདག་མེད་རྟོགས་ཐུབ་མཁན་གྱི་ཤེས་པ་དེ་ང་ཚོ་རྒྱུད་ལ་མེད་བསྡད་པ་བྱས་སྔོན་མ་ནས། ཨ་ནི་ཅིག་སྡུག་བསྔལ་མྱོང་ཐུབ་མཁན་གྱི་ཤེས་པ་དེ་ང་ཚོ་ལ་ཡོད་པ་ཅིག་རེད་འདུག་བ། འོ་དེ་ཡིན་ཙང་རིགས་མིན་ཟེར་ཡེ་ཤེས་ཀྱི་སྡུག་བསྔལ་དེ་ཡེ་ཤེས་ཀྱི་རིག་བྱ་མ་རེད། སྡུག་བསྔལ་ཉམས་སུ་མྱོང་མཁན་ཤེས་པ་ཁོ་རང་གི་རིགས་ཉིད་རེད། དེ་ཡིན་སོང་དུས་སུ་རེད། འདི་གཉིས་ལ་ཁྱད་པར་ཡོད་རེད་ཟེར་བ་རེད། སྡུག་བསྔལ་སྡུག་བསྔལ་མིན། དེ་ལྟ་བུའི་སྡུག་བསྔལ་མ་སྤངས་པའི་སེམས་ཅན་དེ་ཚོ་ག་རེ་རེད་ཟེར་ན། ད་སྡུག་བསྔལ་མ་སྤངས་པའི་སེམས་ཅན་དེ་ཚོ་སྡུག་བསྔལ་ཅན་རེད་ཟེར་བ་རེད། མེད་ཟེར་ཏེ། དེ་ལ་བདག་ཟེར་ཡ་དེ་ཡོད་མ་རེད། ཁོ་སྡུག་བསྔལ་ཅན་རེད་མ་གཏོགས་བདག་གི་ཡོད་མ་རེད་ཟེར་བ་རེད། ཆོས་ཀྱི་རང་བཞིན་དེ་ཡི་རང་བཞིན་མེད་ཟེར་བ་རེད། དེ་བཞིན་དུ་ཕུང་པོ་ཙམ་དེ་ཚོ་ཆོས་ཀྱི་རང་བཞིན་རེད་མ་གཏོགས་དེ་དེ་ཡི་རང་བཞིན་མིན་ཟེར། བདག་དེ་ཡི་རང་བཞིན་གྱི་མ་རེད། ཆོས་ཙམ་གྱི་རང་བཞིན་རེད་མ་གཏོགས་བདག་ཙམ་གྱི་རང་བཞིན་མ་རེད་ཟེར་བ་རེད། དེའི་སྒོ་ནས་ས་བཅད་གཉིས་པ་དེ་རེད། གསུམ་པ་རྒྱུ་ལ་ཕྱིན་ཅི་ལོག་དགག་པ་ཟེར་ཏེ། རྟེན་ནི་སྔོན་རབས་སྐྱེ་བ་སྔོན་འཇུག་ན། སྐྱེ་བོ་ཇི་ལྟར་གཞན་གྱི་རྗེས་ལ་བརྟེན། གང་ཕྱིར་ཡོད་པ་མི་མཐོང་མེད་མཐོང་བ། འདི་འདྲའི་མུན་ནག་རྣམ་པ་འདི་གང་ཞིག་ཟེར་བ་དེ། ད་འདི་ག་རེ་ཟེར་ན། འདི་འདྲ་རེད་ཟེར་བ་རེད། ཁ་ཤས་ཀྱིས་རྟེན་ནི་སྔོན་རབས་སྐྱེ་བ་སྔོན་འཇུག་ན་ཟེར། རྒྱུ་ལ་བརྟེན་ནས་འབྲས་བུའི་གི་དངོས་པོ་དེ་རབ་ཏུ་སྐྱེས་པར་མངོན་པར་འཇུག་པ་དེ་མཐོང་གི་ཡོད་རེད་ཟེར། རྒྱུ་ལ་བརྟེན་ནས་འབྲས་བུ་སྐྱེས་པ་དེ་ང་ཚོ་མཐོང་གི་ཡོད་རེད་ཟེར། ཡིན་ན་ཡང་སྐྱེ་བོ་ཇི་ལྟར་གཞན་གྱི་རྗེས་ལ་བརྟེན། ཡིན་ན་ཡང་སྐྱེ་བོ་ཁ་ཅིག་གིས་དཔེར་གྲངས་ཅན་ལ་སོགས་པ་སྐྱེ་བོ་ཁ་ཅིག་ག་ལ་བརྟེན་ནས་ཟེར་ན། མཐོང་དགོས་ཡ་དེ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་ཡ་དེ་མ་མཐོང་བ་བྱས། མཐོང་མི་དགོས་པ་ག་རེ་མཐོང་གི་རེད་ཟེར་ན། གཞན་གྱི་རྗེས་ལ་བརྟེན། གཞན་གཙོ་བོ་དང་དབང་ཕྱུག་ལ་སོགས་པ་གྲངས་ཅན་ལ་སོགས་པ་སྐྱེ་བོ་ཁ་ཅིག་གིས་ག་རེ་ཟེར་ན། གཞན་གཙོ་བོ་དང་དབང་ཕྱུག་པ་ལ་སོགས་པ་བྱས་ནས་བྱས་པ་ལ་བརྟེན་ནས་བྱུང་བཞག་པ་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། ད་དེ་འདྲའི་དེ་ག་འདྲའི་རེད་ཟེར་ལབ་དུས་ག་ལ་ཡ། གང་ཕྱིར་ཡོད་པ་མི་མཐོང་ཟེར། གང་ཕྱིར་བརྟེན་ནས་འབྱུང་བ་དེ་ཡོད་པ་དེ་མ་མཐོང་བ་བྱས། གང་ཕྱིར་ཡོད་པ། གང་ཕྱིར་ཡོད་པ་དེ་རྟེན་འབྲེལ་རེད་བ། གང་ཕྱིར་ངོ་མ་དྲང་ནས་དངོས་པོ་གནས་ཚུལ་ལ་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་ནས་བྱུང་བསྡད་པ་དེ་མ་མཐོང་བ་བྱས། གང་ཕྱིར་ཡོད་པ་མི་མཐོང་མེད་མཐོང་བ། དངོས་པོ་གནས་ལུགས་ལ་མེད་བསྡད་མཁན་གྱི། མེད་པ་ག་རེ་ཟེར་ན་བདག་དང་དབང་ཕྱུག་ལ་སོགས་པ་ལས་སྐྱེ་བ་དེ་མཐོང་གི་འདུག་ཟེར་རེད། མཐོང་དགོས་ཡ་དེ་མ་མཐོང་། མཐོང་མི་དགོས་ཡ་མཐོང་གི་རེད། དངོས་པོ་གནས་ལུགས་ལ་ཡོད་པ་དེ་མ་མཐོང་མེད་པ་ཅིག་མཐོང་གི་ཡོད་རེད་བ། ད་དེ་འདྲའི་དེ་ག་རེ་ཟེར་ན་མུན་ནག་རྣམ་པ་དེ་གང་ཞིག་ད་དེ་འདྲའི་དེ་ངོ་མ་མུན་ནག་མུན་ནག་ཁོང་ནག་པོ་ནག་རྐྱང་དེ་དེ་འདྲའི་རྣམ་པ་དེ་གང་ཞིག་ཡིན། ད་དེ་འདྲ་བྱེད་རིགས་ཀྱི་མ་རེད་ཟེར། ད་དེ་འདྲའི་དེ་ད་མུན་ནག་ནང་ནས་ཡང་མུན་པ་སྡུག་ཤོས་དེ་རེད་ཟེར་བ་རེད། མུན་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན་འགྲེལ་པའི་ནང་ལ་དཔེ་ཡང་སྙིང་རྗེ་མོ་བཞག་ཤོག་འདུག་མུན་པ་ཟེར་དེ་ག་འདྲས་བྱེད་ཀྱི་རེད་ལབ་དུས་ག་ལ་ཡ་འཇིག་རྟེན་པའི་ནམ་རྒྱུན་མུན་པ་ཟེར་དེ། ཡོད་པ་མཐོང་ཡ་ལ་གེགས་བྱེད་ཀྱི་རེད་ཟེར་རེད། མེད་པ་གཅིག་མུན་པ་གིས་ཚུར་མཐོང་བཅུག་གི་མ་རེད་ཟེར་རེད། ད་ད་ལྟ་འདི་གི་ཁོང་ཚོའི་སྐད་ཆ་བཤད་ཡ་དེ་ད་འདི་མུན་ནག་ལས་ཀྱང་ཐབས་སྐྱོ་བ་མུན་པ་མུན་ནག་ཅིག་རེད་ཟེར་རེད། ག་རེ་ཟེར་ན། ཡོད་པ་དེ་མ་མཐོང་བ་བྱས་མེད་པ་ཅིག་མཐོང་བཅུག་གི་ཡོད་རེད། ད་དེ་འདྲས་ཡིན་སོང་དེ་མུན་ནག་ནང་ནས་མུན་ནག་སྡུག་ཤོས་དེ་རེད་ཟེར་རེད། གང་ཞིག་རྒྱུ་ལ་བརྟེན་ནས་དངོས་པོ་རབ་ཏུ་སྐྱེས་པར་མངོན་པར་འཇུག་པ་དེ། འཇུག་གི་ཡོད་རེད། དེ་འདྲས་ཀྱི་སྐྱེ་བོ་མཐོང་གི་ཡོད་རེད་དེ། དེ་འདྲས་ཀྱི་ཁོས་མ་མཐོང་བ་བྱས་ནས་སྐྱེ་བོ་གྲངས་ཅན་ལ་སོགས་པ་ཁ་ཅིག་ཇི་ལྟར་གཞན་དབང་ཕྱུག་གཙོ་བོ་ལ་སོགས་པ་ལ་གཙོ་བྱས་པ་ལ་བརྟེན་ནས་དངོས་པོ་དོན་དུ་བྱུང་བ་རེད་ཟེར་དེ་འདྲས་སྨྲ་བ་དེ་དེ་ནི་ཟེར། ཨ་ནི་གང་ཕྱིར་ཡོད་པ། གང་ཕྱིར་ཡོད་པ་རྟེན་འབྲེལ་གྱི་ཆོས་བརྟེན་ནས་འབྱུང་བའི་དོན་མ་མཐོང་བ་བྱས་མེད་པ་དབང་ཕྱུག་གཙོ་བོ་ལ་སོགས་པ་བྱས་ནས་བྱུང་བ་རེད་ཟེར་མཐོང་བ་དེ་ནི་འདི་འདྲ་བ་དེ་མུན་ནག་གི་རྣམ་པ་དེ་གང་ཞིག་དེ་ད་མུན་ནག་གི་རྣམ་པ་དེ་གང་ཞིག་ཡིན་ཏེ། ད་རེད་ཟེར། སྡུག་ཤོས་དེ་མུན་པ་རྣམས་སྡུག་ཤོས་དེ་རེད་ཟེར་གི་རེད། དེ་འདྲས་ཀྱི་ཕྱིན་ཅི་ལོག་པ་རྒྱུ་ལ་ཕྱིན་ཅི་ལོག་པ་དགག་པ་ཟེར་དེ་རེད། གསུམ་པ་ཕྱིན་ཅི་ལོག་ཟད་པའི་ཚུལ་ཟེར་དེ། དོན་ལ་དོན་དམ་ཞིབ། འདི་ལ་དོན་དམ་ཚུལ་གྱིས་ཞི་བ་དང་སྐྱེ་བ། སྐྱེ་བ་འདི་ཉིད་ཁྱད་པར་ཅི་ཡང་མེད། འོན་ཀྱང་དགེ་བའི་ལས་རྣམས་བྱས་པ་དང་ཟད་པའི་སྐྱེ་བ་ཟད་པའི་ཞི་བ་ཐོབ་པར་བཞེད་ཟེར་ཏེ། ད་དེ་འདྲས་ཡིན་ན། བདག་ཟེར་མེད་པ་ཡིན་ན་ཐར་པའི་ལམ་མེད་པ་རེད། ཨ་ནི་འཁོར་བ་དང་མྱ་ངན་ལས་འདས་པ་ཡིན་ཁྱད་པར་མེད་པ་ཆགས་འགྲོ་གི་རེད་བ་ཟེར་ལབ་ཡིན་ན་གསུངས་རེད། ད་སེམས་ཙམ་པའི་ལུགས་ལ་ཡ་ཆོས་ཐམས་ཅད་སེམས་ཙམ་ཞིག་སྣང་བའི་ཆོས་ཐམས་ཅད་ཀྱི་སེམས་ཙམ་ཞིག་ཁས་ལེན་གྱིན་སོང་དུས། ཆོས་ཙམ་གྱིས་འདི་ལ་ཟེར་དོན་དམ་ཚུལ་གྱིས་ཞི་བ་དང་ཟེར། ཨ་ནི་སྐྱེ་བ་འཁོར་བ་དོན་དམ་པའི་ཚུལ་གྱིས་ཞི་བ་དང་སྐྱེ་བ་འཁོར་བ་གཉིས་ལ་ཡ་ཁྱད་པར་གང་ཡང་ཡོད་མ་རེད་ཟེར། ཡིན་པ་ཡང་ད་དོན་དམ་འདི་འགྲེལ་པ་ཁ་ཤས་ནང་ལ་ཡ་འདི་འདྲའི་གསུངས་འདུག་ཆོས་ཐམས་ཅད་སེམས་ཙམ་དུ་ཁས་ལེན་པའི་གྲུབ་མཐའ་འདི་ལ་དོན་དམ་ལ་ཡ་དོན་དམ་པའི་ཚུལ་གྱིས་ཞི་བ་དང་སྐྱེ་བ་འཁོར་བ་གཉིས་འདི་ཁྱད་པར་ཅི་ཡང་ཡོད་མ་རེད། འོན་ཀྱང་ཐ་སྙད་དུ་དགེ་བའི་ལས་རྣམས་བྱས་པ་དང་སྐྱེ་བ་ཟད་པའི་འཁོར་བ་ཐོབ་པ། དགེ་བའི་ལས་བྱེད་མཁན་དེ་ཚོ་སྐྱེ་བ་ཟད་བྱས་ནས་ཞི་བ་ཐོབ་འགྲོ་གི་རེད་གསུངས། ད་ཕྱིན་ཅི་ལོག་ཟད་པའི་ཚུལ་ཟེར། ཞི་བ་ཕྱིན་ཅི་ལོག་གི་གཉེན་པོ་ཟེར་དེ་རེད། ད་དང་པོ་དེ་ལ་ཡང་ལམ་ཚོགས་ལམ་བསྟན་པ་ཟེར། ཕྱིན་ཅི་ལོག་པའི་གཉེན་པོ་དེ་ག་རེ་ཟེར། དང་པོ་ཚོགས་ལམ་ཞེས་ཡོང་འདུག་བྱང་ཆུབ་སེམས་དཔའ་བསོད་ནམས་ཡེ་ཤེས་ཀྱིས། མཐའ་ཡས་ཕ་རོལ་ཚོགས་རྣམས་ལེགས་བསགས་ནས། ཆོས་ལ་སེམས་པ་ཤིན་ཏུ་ཉེ་བའི་ཕྱིར། དོན་གྱི་རྣམ་པ་བརྗོད་པའི་རྒྱུ་ཅན་རྟོགས་ཟེར་གྱི་བར་དུ་རེད། ད་བྱང་ཆུབ་སེམས་དཔའི་ཚོགས་ལམ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་དུས་ག་ལ་ཡ་འདི་འདྲ་ཞིག་ཡོང་འདུག་བྱང་ཆུབ་སེམས་དཔའི་བསོད་ནམས་དང་ཡེ་ཤེས་ཀྱིས་ནི་མཐའ་ཡས་པའི་ཕ་རོལ་པོའི་ཚོགས་རྣམས་ལེགས་པར་བསགས། ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དཔེ་མང་པོ་ཅིག་བསགས་བྱས། ཨ་ནི་བསགས་ནས་ག་རེ་བྱེད་དགོས་རེད་ཟེར་ན། ཆོས་ལ་སེམས་པ་དང་ཆོས་རྣམ་འཇོག་ལ་ཐོས་པ་དང་། ཨ་ནི་ཆོས་ལ་སེམས་པ་དང་། ཨ་ནི་ག་རེ་ཟེར་ན། ཤིན་ཏུ་རྣམ་ཉེ་ཕྱིར་ཟེར་ན་ཕྱི་རོལ་གྱི་སྣང་བ་ཐམས་ཅད་མི་ལྡན་པ་ཤིན་ཏུ་རྣམ་པར་ཉེ་བའི་ཕྱིར་ན་ཟེར། རྣམ་པར་ཉེ་བའི་ཉེ་ཡོད་རེད་ཟེར། ཆོས་ལ་སེམས་པ་དང་ཆོས་ལ་སྒོམ་པ་དང་ཤིན་ཏུ་རྣམ་པར་ཉེ་བ་ཕྱི་རོལ་གྱི་སྣང་བ་ཐམས་ཅད་བདེན་པ་མ་ཡིན་པ་རང་གི་སེམས་ཀྱི་སྣང་བ་ཙམ་གྱིས་ཁས་ལེན་པ་ཉེ་བ་དེ་འདྲའི་གི་ཤིན་ཏུ་རྣམ་པར་ཉེ་བའི་ཕྱིར་ན་དེ་འདྲའི་གི་དོན་ལ་སྒོམ་དགོས་པ་རེད་ཟེར། སྒོམ་ནས་དོན་གྱི་རྣམ་པ་བརྗོད་པའི་རྒྱུ་དོན་རྟོགས། ད་དེ་འདྲའི་གི་སྒོམ་པ་ལ་བརྟེན་ནས་གསུངས་རེད། ཨ་ནི་སྒོམ་སྟོབས་ཀྱི་ཤེས་རབ་ཀྱིས་ཕྱི་རོལ་དོན་གྱི་རྣམ་པ་ཐམས་ཅད་བརྗོད་པ་དེ་རྣམ་རྟོག་གི་རྒྱུ་ཅན་ཟེར་ན་རྣམ་རྟོག་གི་འབྲས་བུ་ཡིན་པ་ཅིག་ཧ་གོ་འགྲོ་གི་ཡོད་རེད་གསུངས། ད་དེ་འདྲའི་ཅིག་ག་རེ་རེད་ཟེར་ལབ་དུས་ག་ལ་ཡ་བྱང་ཆུབ་སེམས་དཔའི་ཚོགས་ལམ་ཟེར། ད་དེ་འདྲ་བོ་ཕྱིན་ཅི་ལོག་གི་གཉེན་པོ་དང་པོ་ཚོགས་ལམ་ཟེར་དེ་རེད་གསུངས་རེད། ད་དེ་འོག་ལ་ཡ་ཕྱིན་ཅི་ལོག་གི་གཉེན་པོ་གཉིས་པ་དེ་སྦྱོར་ལམ་ཟེར་དེ་རེད། ཚོགས་ལམ་གྱི་སྦྱོར་ལམ། སྦྱོར་ལམ་ནི། དེ་ཡི་བརྗོད་པ། དེ་ཡི་བརྗོད་པ་ཙམ་དུ་དོན་རིག་ནས། དེར་སྣང་སེམས་ཙམ་ལ་ནི་ཡང་དག་གནས། ནི་ཟེར་དེ་རེད། ད་བྱང་ཆུབ་སེམས་དཔའ་དེ་ཡི་བརྗོད་པ་ཟེར་དེ། དེ་ཡི་བརྗོད་པ་ཙམ་དུ་དོན་རིག་ནས། ད་བྱང་ཆུབ་སེམས་དཔའ་དཔེ་སྦྱོར་ལམ་པ་དེ་ཡིས་གསུངས་རེད། ག་རེ་བྱེད་ཀྱི་རེད་ཟེར་ན་བརྗོད་པ་ཙམ་དུ། ཨ་ནི་རྣམ་རྟོག་ཙམ་དུ་ཕྱི་རོལ་གྱི་སྣང་བ་ཐམས་ཅད་བརྗོད་པ་དེ་རྣམ་པར་རྟོག་པ་ཙམ་དུ་ཨ་ནི་རིག་འགྲོ་གི་རེད་གསུངས་རེད། དོན་རྣམ་པ་དོན་ཐམས་ཅད་བརྗོད་པ་ཙམ་དུ་དོན་དེ་རིག་ནས་དོན་དེ་དཔེ་རྣམ་རྟོག་ཙམ་དུ་རང་གི་སེམས་ཀྱི་སྣང་བ་ཙམ་དུ་རིག་འགྲོ་གི་རེད། རིག་ནས་དེར་སྣང་སེམས་ཙམ་ལ་ནི་ད་རིག་ནས་རིག་དེ་འདྲའི་གི་རིག་མཁན་གྱི་དེ་སྣང་བའི་སེམས་ཁོ་རང་ལ་ཡ། སེམས་ཙམ་ལ་ཡ། དེ་སྣང་མཁན་གྱི་སེམས་ཙམ་ལ་ཨ་ནི་སེམས་རྩེ་གཅིག་ཏུ་ཡང་དག་པར་གནས་ཀྱི་རེད་གསུངས་རེད། ད་གང་ལྟར་འདི་ག་རེ་ཟེར་ན་སྦྱོར་ལམ་པ་དེ་ཕྱི་རོལ་གྱི་སྣང་བ་ཐམས་ཅད་རང་གི་སེམས་ཀྱི་སྣང་ངོར་རིག་བྱས་ནས་དེ་འདྲའི་གི་རིག་པའི་སེམས་ཀྱི་ངང་ལ་ཡ་གནས་འགྲོ་གི་ཡོད་རེད་གསུངས་རེད། དེ་ཡི་བརྗོད་པ་ཙམ་དུ་དོན་རིག་ནས། དེར་སྣང་སེམས་ཙམ་ལ་ནི་ཡང་དག་གནས་ཟེར། ཁོང་ཚོས་འདིའི་མ་ལ་འགྲེལ་པའི་དེ་ཚོ་ནང་ལ་བཤད་ཡོང་དུས་ག་ལ་ཡ། ཨ་ནི་སྦྱོར་ལམ་གསུམ་ཡོད་པའི་ནང་ནས་སྦྱོར་ལམ་དང་པོ་གསུམ་པའི་གནས་སྐབས་སུ་ཨ་ནི་གཟུང་བ་བདེན་པ་མེད་པ་རྟོགས་འགྲོ་གི་རེད། ཨ་ནི་སྦྱོར་ལམ་ཐ་མ་དེའི་གནས་སྐབས་སུ་ཨ་ནི་འཛིན་པ་བདེན་པ་མེད་པ་རྟོགས་འགྲོ་གི་རེད་ཟེར་ནས་བཤད་ཡོང་གི་འདུག་བ། འོ་དེ་འདྲའི་རྟོགས་འགྲོ་གི་རེད་ཟེར། ད་འདིའི་སྐབས་སུ་མཐོང་ལམ་རེད། ཕྱིན་ཅི་ལོག་པའི་གཉེན་པོ་གསུམ་པ་དེ། དེ་ནི་ཆོས་དབྱིངས་ཉིད་ཀྱི་མཚན་ཉིད་དང་། བྲལ་བ་མངོན་སུམ་ཉིད་དུ་རྟོགས་པར་འགྱུར། སེམས་ལས་གཞན་མེད་པར་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་སྙིང་པོ་མེད་རིག་ནས། དེ་མིན་འདས་པའི་ཆོས་ཀྱི་དབྱིངས་ལ་ནི་ཟེར། དེ་ནི་ཆོས་ཀྱི་དབྱིངས་ཀྱི་མཚན་ཉིད་དང་། ད་མཐོང་ལམ་དེ་ནི། ད་དེ་ནི་མཐོང་ལམ་ཐོབ་ཡོང་གི་རེད་བ། སྦྱོར་ལམ་གྱི་རྗེས་དེ་ནི་ཟེར་བས། ཆོས་དབྱིངས་གཟུང་འཛིན་གཉིས་ཀྱི་མཚན་ཉིད་དང་བྲལ་བ་མངོན་སུམ་དུ་རྟོགས་པར་འགྱུར་གྱི་རེད་ཟེར་བས། ད་དེའི་སྐབས་སུ་མཉམ་གཞག་ཏུ་དེ་འདྲའི་རྟོགས་ཀྱི་ཡོད་རེད། ཆོས་དབྱིངས་གཟུང་འཛིན་གཉིས་ཀྱི་མཚན་ཉིད་དང་བྲལ་བ་མངོན་སུམ་དུ་རྟོགས་བྱས། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་སེམས་ལས་གཞན་མེད་པ་ནི་བློས་རིག་ནས། སེམས་ལས་གཞན་པའི་ཕྱི་དོན་ཟེར་ཡག་ཅིག་མེད་པ་བློས་རིག་བྱས། དེ་ནི་སེམས་ཀྱང་མེད་པ་ཉིད་དུ། ད་ཕྱི་རོལ་མེད་པ་ཡིན་སོང་དུས་དེ་སྣང་མཁན་གྱི་སེམས་ཀྱང་མེད་པ་ཉིད་དུ་རྟོགས་འགྲོ་གི་རེད་ཟེར། བློ་དང་ལྡན་པས་སྙིང་པོ་མེད་པར། བྱང་ཆུབ་སེམས་དཔའ་བློ་དང་ལྡན་པས་ཀྱིས་གཟུང་འཛིན་གཉིས་པོ་མེད་པར་རིག་ནས། དེ་མི་ལྡན་པའི་གཟུང་འཛིན་གཉིས་པོ་དེ་མི་ལྡན་པའི་ཆོས་ཀྱི་དབྱིངས་ལ་ཐུགས་མཉམ་པར་གནས་འགྲོ་གི་ཡོད་རེད་ཟེར། ད་འདི་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་མཐོང་ལམ་ཟེར་ཡ་དེ་དེ་འདྲ་ཞིག་རེད་ཟེར། ད་སྒོམ་ལམ་དེ་རེད། ད་སྒོམ་ལམ་དེ་ག་འདྲ་རེད་ཟེར་ལབ་དུས་ག་ལ། བློ་དང་ཕྱིན་ཅི་ལོག་པའི་གཉེན་པོ་བཞི་པ་སྒོམ་ལམ་ཟེར་ཏེ། བློ་དང་ལྡན་པས་མི་རྟོག་ཡེ་ཤེས་སྟོབས། རྟག་ཏུ་ཀུན་ནས་མཉམ་པར་སོང་བ་ཡིས། དེ་ལ་བརྟེན་པའི་ཉེས་ཚོགས་ཚང་ཚིང་དག། ཉེས་ཚོགས་དང་སྨན་དུག་ཆེན་པོ་དུག་བཞིན་སེལ་བར་བྱེད། བྱང་ཆུབ་སེམས་དཔའི་སྒོམ་ལམ་པ་བློ་དང་ལྡན་པ་དེ་ཡིས། མི་རྟོག་པའི་ཡེ་ཤེས་ཀྱི་སྟོབས་ཀྱིས་ཀུན་ཏུ། རྟག་ཏུ་ཀུན་ནས་རྟག་ཏུ་ཆོས་ཀུན་སྟོང་ཉིད་དུ་མཉམ་པར་སོང་བ་དེ་རྟོགས་འགྲོ་གི་ཡོད་རེད་ཟེར་བ་རེད། རྟག་ཏུ་ཆོས་ཀུན་སྟོང་པ་ཉིད་དུ་མཉམ་པར་སོང་བ་དེ་སྟོང་པ་ཉིད་དུ་མཉམ་པར་རྟོགས་འགྲོ་གི་རེད་ཟེར་བ་རེད། དེ་ལ་བརྟེན་རྟོགས་པ་ལ་བརྟེན་ནས་ཟེར་བ་རེད། ཨ་ནི་དེ་ལ་བརྟེན་པའི་ཉེས་ཚོགས་ཚང་ཚིང་ཟེར། ཉེས་པའི་གི་ཚོགས་ཨ་ནི་ཚང་ཚིང་དང་འདྲ་བ་ཐམས་ཅད་བསྲེགས་འགྲོ་གི་ཡོད་རེད་ཟེར། ཉེས་ཚོགས་མཐའ་དག་དང་ཡེ་ཤེས་ཀྱི་མེ་ཡིས་བསྲེགས་འགྲོ་གི་རེད། ཉེས་ཚོགས་མཐའ་དག། སྨན་དུག་ཆེན་པོ་དུག་བཞིན་སེལ་བར་བྱེད། དུག་སྨན་ཆེན་པོ་དུག་བཞིན་སེལ་བར་བྱེད། དུག་ཁ་ཤས་ལ་སྨན་ཅིག་བྱུང་བ་ཡིན་ན་དུག་ཁོ་རང་ལ་སྨན་དུ་འགྱུར་འགྲོ་གི་རེད་ཟེར་གི་འདུག་ཨ། དེ་འདྲ་གི་དུག་སྨན་ཆེན་པོ་གི་དུག་ནང་བཞིན་བྱས་ནས་ཉེས་པའི་ཚོགས་ཐམས་ཅད་སེལ་བར་བྱེད་ཀྱི་རེད་ཟེར་གི་རེད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། བྱང་ཆུབ་སེམས་དཔའི་སྒོམ་ལམ་རེད། གཉིས་པ་རྟོགས་པའི་ཆེ་བ་ཟེར་དེ་རེད། ཐུབ་པས་གསུངས་པའི་དམ་ཆོས་ལེགས་བཤད་པ། རྩ་བ་ཆོས་ཀྱི་དབྱིངས་ལ་བློ་གྲོས་བཞག། དྲན་རྒྱུ་རྟོག་པ་ཙམ་རེ་བསྟེན་པ་དག། མྱུར་དུ་ཡོན་ཏན་རྒྱ་མཚོ་ཕ་རོལ་འགྲོ། ཐུབ་པས་གསུངས་པའི་སངས་རྒྱས་བཅོམ་ལྡན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས་ལེགས་པར་བཤད་པ་ག་རེ་ཟེར་ན། རྩ་བ་དོན་གནས་ལུགས་ལ་ཡང་ད་མཉམ་གཞག་གི་གནས་སྐབས་སུ་རྩ་བ་ཆོས་ཀྱི་དབྱིངས་ལ་ཆོས་དབྱིངས་ལ་བློ་གྲོས་མཉམ་པར་བཞག་དགོས་ཀྱི་ཡོད་རེད། ཨ་ནི་ཆོས་མཉམ་གཞག་དེ་ལས་ལྡང་ཡོང་དུས་སྐབས་ལ་ཡང་རྗེས་ཐོབ་ཀྱི་གནས་སྐབས་སུ་དྲན་རྒྱུ་རྟོག་པ་ཙམ་རེ། ཨ་ནི་དྲན་ཡ་དང་འགྱུ་བ་ཐམས་ཅད་རང་གི་རྣམ་རྟོག་ཙམ། ཕྱི་རོལ་སྣང་བ་ཐམས་ཅད་རང་གི་རྟོག་པ་ཙམ་དུ་རིག་ནས། བསྟེན་པ་དག་ཟེར། བསྟེན་པ་བྱང་ཆུབ་སེམས་དཔའ་དེ་ཚོ་མྱུར་དུ་ཡོན་ཏན་རྒྱ་མཚོ་གི་ཕ་རོལ་ཏུ་འགྲོ་གི་ཡོད་རེད། ད་མཉམ་གཞག་ཏུ་ཆོས་དབྱིངས་ལ་མཉམ་པར་བཞག། རྗེས་ཐོབ་ཀྱི་གནས་སྐབས་སུ་སྣང་བ་དེ་དག་ཕྱི་རོལ་གྱི་ངོ་བོར་བདེན་པར་མ་ཡིན་པ་རང་གི་སེམས་ཀྱི་སྣང་བ་ཙམ་དུ་རྟོགས་བྱས་ནས། དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ཚོ་ད་ཚོགས་གཉིས་ལམ་ལ་བརྟེན་ནས་ག་རེ་འགྲོ་བ་འགྲོ་ཟེར་ན། མྱུར་དུ་ཡོན་ཏན་རྒྱ་མཚོ་ཕ་རོལ་ཏུ་ཕྱིན་པར་འགྲོ་གི་རེད། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་དེ་ཁོ་ན་ཉིད་ལེའུ་སྟེ་བདུན་པའོ་གསུངས་ལགས་སོ།